རྣམ་པ་ཚོ་མཉམ་དུ་ལ་ཡང་དེ་རིང་དུས་ཚོད་སྤྲད་བྱས་སྐད་ཆ་ཅིག་མ་བཤད་ཀ་མེད་རོགས་ཚེ་ཁ་སོ། ལགས་སོ། ངག་དབང་བཟང་པོ་ལགས། ཁམས་པ་ཐུབ་བསྟན་ལགས། ཨ་ནི་ལྷ་ཡེ་ཤེས་ལགས། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དུས་ཚོད་རིང་པོ་ཞིག་རག་དཀའ་གི་མེད། ད་སོ་སོ་འཕྲོད་བསྟེན་གྱི་ཐོག་ནས་བདེ་པོ་ཞེ་དྲག་ཟིན་མེད། རེད་བ། དེ་ཡིན་དུས་དུས་ཚོད་ཞེ་དྲག་བཀག་མ་དགོས་ཐོག་ནས་རྣམ་པ་ཚོ་ལ་དེ་རིང་ཡང་ཨ་ནི་སྙན་སེང་རང་བྱེད་ག་སླེབས་ཡིན། ཁ་སང་ཐད་ཀར་རྒྱང་སྲིང་ཅིག་འགྲོ་བ་བྱས། ཐད་ཀར་རྒྱང་སྲིང་འགྲོ་བ་ཙམ་མ་བྱས་པ་བྱས། ཨ་ནི་དོ་བདག་ཁོ་རང་གིས་ག་རེ་གསུངས་ཡོད་མེད། སྒྲ་སྒམ་གཅིག་ནང་ལོགས་ལ་ག་རེ་གསུངས་ཡོད་མེད་དེ་ངའི་ངོ་དེབ་ནང་ལ་སྒྲ་སྒམ་གཅིག་བཏང་། སྒྲ་སྒམ་འདི་བཏང་ཚར་བའི་བརྒྱུད་རིམ་ནང་ལ་དེ་རིང་ང་ལ་ཡ་ཁ་པར་ཨང་གྲངས་ཅིག་བླངས་བྱས། ད་ང་རང་ངོས་ནས་ནི་ཨ་ནི་ཁ་པར་ཨང་གྲངས་འདི་སྤྲད་དགོས་ཡ་འདི། ད་ཅིག་གི་བཟང་སྤྱོད་ཀྱི་ཐོག་ནས་སྐད་ཆ་འདི་འདྲས་ཅིག་ཡོང་མ་ཡོང་ཡ་བསམ་བྱས་ཁ་པར་ཨང་གྲངས་ཅིག་སྤྲད་པ་ཡིན་ད། ཁ་པར་ཨང་གྲངས་འདི་སྤྲད་བྱས་ད་རེས་ཡ་སུད་སི་ནང་ལོགས་ལ་གནས་སྡོད་པ། ཨ་ནི་ཁ་སང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་སྐུ་ངོ་པད་མ་འབྱུང་གནས་ལགས་གཉིས་ཨ་རིའི་ནང་ལ་ཆིབས་བསྒྱུར་གནང་བའི་གི་བརྒྱུད་རིམ་འདིའི་བརྒྱུད་བྱས། ཨ་ནི་ཁོ་རང་གི་སྤྱི་ཚོགས་དྲ་ལམ་དགོངས་དག་ད། ཨ་ནི་སྤྱི་ཚོགས་ཀྱི་གླེང་སྟེགས་འདི་འདྲའི་ནང་ལོགས་ལ་བཀའ་མོལ་ག་རེ་གནང་བ་འདི་བཀའ་མོལ་འདི་འདྲ་གནང་གི་འདུག་ད་བྱས་བྱས་ངའི་ངོ་དེབ་ནང་ལ་བཞག་འདི་བཞག་པ་མ་བྱས་པ་བྱས། ཨ་ནི་སྐབས་དེ་དུས་ཁོ་རང་ཚོ་གིས་བཀའ་མོལ་འདི་འདྲས་ཅིག་གནང་བཞག་གནང་ཡ་དེ་འཆར་གཞི་ལྡན་པ་བྱས་བྱས་ཨ་ནི་ཁོ་རང་ཚོ་གིས་འདུག་ཕྱག་ལས་གནང་བ་དེ་སྤྱི་ཚོགས་ལ་ཕན་ཡ་ཕར་བཞག་སྤྱི་ཚོགས་བརྡབ་གསིག་ཚོ་བསླང་གི་འདུག་བྱས་བྱས། ཁ་སང་ངས་དེ་བཤད་པ་དང་དེ་རིང་ཉི་མ་ཉིན་མཚན་ད་དགོང་དག་ཧ་ལམ་ཆུ་ཚོད་4པ་ནས་ཨ་ནི་ཁོ་རང་གིས་ཐ་མ་བཞི་ལྔ་ཙམ་ང་ལ་ཡ་ཁ་པར་བཏང་བྱས། ཨ་ནི་སྡིགས་ར་ཡིན་པའི་བཟོ་འདྲ་པོ་རེད་བ། ཧ་ལམ་མ་སོང་ན་ཨ་ནི་ཁ་སང་ངེད་ཀྱི་ཐད་ཀར་རྒྱང་སྲིང་འགྲོ་དུས་ཙམ་ལ་སུད་སི་ནང་ལ་ཡོད་བཞག་པའི་གི་དར་ནག་གི་སྟེགས་བུ་གཉིས་དེ་འདི་རེད་ཅེས་ནས་ངེད་ཀྱིས་བཤད་སོང་། བྱས་བྱས་ཨ་ནི་ཁོ་རང་ང་ལ་ཡ་ཁ་པར་ཡང་སེ་ཡང་སེ་ཡང་བཏང་བྱས་ར། ངེད་ཀྱི་ངོ་དེབ་ནང་ལོགས་ལ་ཇི་མ་ཇི་བཞིན་ག་རེ་བཤད་ཀྱི་ཡོད་མེད་ངའི་ངོ་དེབ་ནང་ལ་ཁྲ་ལི་མེ་བཞག་བཞག་ཡོད། སོང་ཙང་ངའི་ངོ་དེབ་ནང་ལོགས་ལ་ངེད་ཀྱི་ཁོ་རང་སུ་ཡིན་མེད་ག་པར་བསྡད་ཀྱི་ཡོད་མེད་ད་ལྟ་བར་དུ་མཐོང་མྱོང་མེད། དེ་རིང་བར་དུ་སྐད་ཆ་བཤད་མྱོང་ཡང་མེད། ཡིན་ན་ད་རིང་ཁོ་རང་གིས་ཨ་ནི་ཁ་པར་བཏང་ཡོང་དུས། ངས་ཀྱིས་ཁོ་རང་ལ་ཡ་ཀོང་པོ་སྐྱིད་སྡུག་གི་རྒྱུན་ལས་ཡིན་པའི་བཟོ་འདྲ་བཤད་སོང་། དེའི་ནང་ནས་ཀོང་པོ་སྐྱིད་སྡུག་གི་ག་རེ་ཟེར་དགོས་རེད། ཨ་ནི་དེའི་ནང་ནས་ཁོ་ར་ད་སུད་སི་ནང་ལོགས་ལ་དར་ནག་གི་སྟེགས་བུ་གཉིས་རེད་ལབ་ནས་ལབ་ཀྱི་འདུག་བྱས་བྱས། ཁོ་རང་ང་ལ་ཡ་ཅིག་གི་ཡང་སེ་ཡང་སེ་རུ་ཁ་པར་རང་བཏང་བྱས། སྡིགས་ར་རུ་སྤྲད་བསྡད་ཀྱི་འདུག་སོང་ཙང་། ད་རེས་ཐད་ཀར་རྒྱང་སྲིང་འདིའི་བརྒྱུད་བྱས། བོད་ཕྲུག་སྤྱི་མཐུན་ཚོགས་པ་རེད། ཀོང་པོ་སྐྱིད་སྡུག་གི་རྒྱུན་ལས་ཚོ་རེད། ད་ག་ནང་བཞིན་སུད་སི་དོན་གཅོད་རེད། སང་ཉིན་གནངས་ཉིན་ནས་བཟུང་ནས་མ་འོངས་པ། ང་ལ་ཡ་གནོད་སྐྱོན་ག་རེ་འདྲ་ཞིག་འཕྲད་ཀྱི་ཡོད་ན། ཨ་ནི་ཁོ་རང་མ་གཏོགས་འགྲོ་ས་མེད་ད། ད་འདི་ངས་སྙན་སེང་ཡི་རང་ཡིན་རེད་བ། འདི་ཞུ་དགོས་པའི་རྒྱུ་མཚན་དེ་ག་རེ་ཡིན་ཟེར་ན། ངའི་ངོ་དེབ་ནང་ལོགས་ལ་ཁོ་རང་གི་ནི་པར་དང་ཁོ་རང་གི་ཅིག་མང་པོ་ཅིག་བཞག་བཞག་ད་ངའི་ངོ་དེབ་ནང་ལོགས་ལ་མི་གཞན་པ་དེ་ཚོ་གིས་ཊེག་བྱས་བྱས་ངའི་ངོ་དེབ་ནང་ལོགས་ལ་ཁོ་རང་གི་པར་དང་འདི་འདྲ་ཤར་གྱི་ཡོད་ན། འདི་ངས་ཀྱིས་བཞག་པ་གི་གས་ཁྱབ་ཀྱི་རེད་བསམ་ས་རོ་ཞིག་དྲན་གྱི་མེད། ཡིན་ན་ང་རང་ངོས་ནས་ནི་ཁོ་རང་གི་པར་དང་ཨ་ནི་ཁོ་རང་དར་ནག་གི་སྟེགས་བུ་གཉིས་རེད་བྱས་བྱས་ངས་ཀྱིས་བཤད་ཡིན་བསམ་ས་རོ་རྩ་བ་རང་དྲན་གྱི་མེད། ངས་བཤད་མྱོང་ཡང་མེད། ད་ལྟ་ཡིན་ན་ངས་ཐད་ཀར་རྒྱང་སྲིང་འགྲོ་བཞིན་རྒྱུ་འདི་རང་འཇགས་ཡོད། དོན་རྡོག་པོ་འདི་ངའི་ངོ་དེབ་ནང་ལོགས་ལ་ཁོ་རང་གིས་ཨ་ནི་ཇི་མ་ཇི་བཞིན་ཨ་ནི་སྤྱི་སེམས་དཔུང་ཚོགས་ནང་ལོགས་ལ་ག་རེ་བཀའ་མོལ་གནང་ཡོད་པ་འདི་གི་ ཟུར་གཅིག་ཅིག་ངས་དེ་ངའི་ངོ་དེབ་ནང་ལ་བཞག་ཡོད། ད་འདི་མར་འཐེན་དགོས་ཀྱི་ཡོད། ད་རྡོག་རྡོག་འདི་རེད་ཤག་སོང་ཙང་ད་འདི་མ་འཐེན་པ་ཡིན་ན་ཨ་ནི་ཁོ་རང་གིས་ད་ཞེ་པོ་ག་བྱེད་ཡ་ཡོད་ཅེས་ནས་གསུངས་བསྡད་ཀྱི་འདུག་སོང་ཙང་ད་རེས་ང་ཨ་ནི་བཤད་ལ་སྐད་རྒྱག་ནས་ལབ་ཡིན། མི་དེ་ང་ལས་ཀ་ལས་བཅུག་གི་མི་འདུག་ཨ་ནི་པུ་ལིས་ལ་ཡ་ཁ་པར་བཏང་བྱས་རྗེས་ངས་བཤད་ལ་སྐད་རྒྱག་ནས་ཨིན་ཇི་སྐད་ཁོ་རང་རྒྱག་ནས་ལབ་ཡིན། ཁོ་རང་འདི་ཐད་ཀར་རྒྱང་སྲིང་འདི་གཟིགས་ཀྱི་ཡོད་ན་ཁོ་རང་གིས་ཧ་གོ་གི་རེད། སོང་ཙང་སྐབས་དེ་དུས་ར་ཨ་ནི་ཉེན་རྟོག་པ་སླེབས་བྱས་ཉེན་རྟོག་པ་གིས་ཁ་པར་ཨང་གྲངས་ག་འདྲ་རེད་ག་རེ་བྱས་སོང་ཅེས་ནས་བཀའ་འདྲི་ཞུས་བསྡད་ཀྱི་འདུག་ད་གནས་ཚུལ་འདི་ཡག་རུ་འགྲོ་ཡ་བཞག་ནས་གནས་ཚུལ་འདི་ཨ་ནི་མ་འོངས་པ་ལ་སྡུག་རུ་འགྲོ་བ་ཡིན་ན། འདི་གི་འགན་འདི་སུས་ཀྱིས་འཁྱེར་གྱི་རེད་བྱས་པ་ཡིན་ན། མི་འདི་སུད་སི་ནང་གནས་སྡོད་པ་ཀོང་པོ་གི་མི་འདི་ད་རང་མ་གཏོགས་འགྲོ་ས་མེད་ད། ཨ་ནི་ལབ་ན་ཁོ་རང་གི་སྤྱི་སེམས་སྤུངས་ས་ནང་ལོགས་ལ་དེ་འདྲའི་བཤད་ཡག་གི་ཁོ་རང་ལ་སྨྲ་བརྗོད་རང་དབང་ཡོད་པ་ཡིན་ན། ངའི་ངོ་དེབ་ནང་ལོགས་ལ་ཁོ་རང་གི་བཤད་ཕྱོགས་འདི་འདུག་བཤད་བཞག་བྱས་ནས་ཨ་ནི་བཞག་ཡ་ལ་ངེད་ཀྱི་རང་དབང་ཡིན་གྱི་རེད་བ། དེ་ངེད་ཀྱིས་བཞག་ཆོག་གི་ཡོད་ཀྱི་རེད་བ། ད་དེ་བཞག་ཉེས་ཆེ་བྱས་བྱས་ཁོ་རང་གིས་ད་དེ་རིང་ད་གང་ལས་ཀ་བྲེལ་བ་ཚ་བའི་སྒང་ལ་ཐ་མ་ལྔ་དྲུག་ཙམ་ཁ་པར་བཏང་བྱས། མི་རྩ་བ་རང་བསྡད་བཅུག་མི་འདུག་ལྕགས་སྲིན་པོ་ཞུ་གསོལ་བསྡད་ཀྱི་འདུག་སོང་ཙང་སང་ཉིན་གནངས་ཉིན་གཞེས་ཉིན་ད་ད་རིང་ནས་བཟུང་ནས་ཟླ་བ་གཅིག་གཉིས་གསུམ་ག་ཚོད་རུ་འགྲོ་གི་ཡོད་ན་མ་འོངས་པ། ངེད་ཀྱི་ལུས་ངེད་ཀྱི་གཟུགས་པོ་ངེད་ཀྱི་སྲོག་དང་། ཨ་ནི་ཉེན་ཁ་ག་རེ་རུ་བྱུང་བ་ཡིན་ན། དོ་བདག་ཁོ་རང་མ་དེ་འགྲོ་ས་མེད་ད། ད་དེ་ངས་རྣམ་པ་ཚོ་ལ་མཁྱེན་རྟོགས་ཙམ་ཡིན། ད་ར་ཡིན། ཨ་ནི་སང་ཉིན་ནས་ཁ་པར་སླེབས་པ་ཡིན་ན། ཨ་ནི་ཁྱོད་རང་འདི་ཐད་ཀར་རྒྱང་སྲིང་གཟིགས་ཀྱི་ཡོད་ན། ཨ་ནི་ཁྱོད་རང་གི་སྤྱི་སེམས་སྤུངས་ས་དང་། ཨ་ནི་སྡིངས་ཆ་ག་པར་ཡིན་ན་བཀའ་མོལ་ག་རེ་གསུང་གི་ཡོད་ན་ཁྱོད་རང་གསུང་ཡག་གི་ཁྱོད་རང་སྨྲ་བརྗོད་རང་དབང་ཡོད་པ་ཡིན་ན། ཁྱོད་རང་གིས་འདི་གསུངས་བཞག་བྱས་བྱས་ངེད་ཀྱི་ངོ་དེབ་ནང་ལ་བཞག་ཡ་དེ་ངེད་ཀྱི་བདག་དབང་རེད། ངེད་ཀྱི་རང་དབང་རེད། ངའི་རང་དབང་དང་འགལ་བྱས་ཁྱོད་རང་གིས་འདི་བཞག་ཆོག་མེད། འདི་མར་འཐེན་དགོས་ཀྱི་ཡོད་ལབ་པ་ཡིན་ན། འདི་ང་འཐེན་ཐུབ་ཀྱི་མེད་ཟེར་བ། འདི་བཤད་ཉེས་ཆེ་འདི་བཞག་ཉེས་ཆེ་བྱས་བྱས་ཁྱོད་རང་འདི་ཁྲིམས་ལ་གཏུག་གི་ཡིན་ན། ཁྱོད་རང་གཏུག་རོགས་བྱེད་ཞུ་ཡ་ཡིན་རེད་བ། ཁྱོད་རང་བཤད་ཡ་གི་བདག་དབང་ཡོད། སྨྲ་བརྗོད་རང་དབང་ཡོད་པ་དང་ངའི་ངོ་དེབ་ནང་ལ་ཨ་ནི་བཞག་ཡ་གི་ང་ལ་བདག་དབང་མེད་པ་ཡིན་ན། ཨ་ནི་ཁྱོད་རང་ནད་ཁྱོག་གི་མི་འདུག་ན་ཁྱོད་རང་ཁྲིམས་ལ་གཏུག་རོགས་བྱེད། འདི་དང་གཅིག་བྱེད། གཉིས་པའི་དེའི་ནང་ལོགས་ལ་ད་ཁོ་རང་གིས་ང་ལ་མང་པོ་ཅིག་གསུང་གི་འདུག་ར། ཅིག་ག་རེ་ཟ་སྐྱག་པ་ནང་གི་འབུ་རེད་ཟ། སྐྱག་པ་ལ་ལག་པ་ཐུག་ནས་དྲི་མ་ཁ་རོག་མ་དེ་མེད་རེད་ཅིག་མང་པོ་ཅིག་གསུངས་བསྡད་ཀྱི་འདུག་ར། གལ་སྲིད་ཀྱི་ང་སྐྱག་པ་ཡིན་པ་གི་ཁྱེད་རང་གིས་མཁྱེན་གྱི་ཡོད་ན་ཨ་ནི་ཁྱོད་རང་ང་ལ་ལག་པ་ཐུག་དགོས་མི་འདུག་ར། ཁྱོད་རང་སུ་ཡིན། ཁྱོད་རང་ག་ནས་ཡིན། དེ་འདྲའི་ངས་ཅི་ཅི་ཧ་གོ་གི་མེད། སི་རིབ་འདི་ཧ་གོ་གི་ཡོད། ཁྱོད་རང་ཕ་ཡུལ་དེ་ཀོང་པོ་རེད་ཤག་ཁྱོད་རང་སུད་སི་ནང་ལ་བསྡད་ཀྱི་འདུག་ཁྱོད་རང་གི་བཀའ་མོལ་འདི་འདི་འདྲས་གནང་ཤག་བྱས་བྱས་ངས་ངོ་དེབ་ནང་ལོགས་ལ་བཞག་བྱས་ངས་ཐད་ཀར་རྒྱང་སྲིང་བྱེད་འགྲོ་བ་རེད། ར། ཨ་ནི། ད་གནས་ཚུལ་མང་པོ་ཞིག་ཡོད་རེད། ད་དེ་མ་འོངས་པ་ང་ཚོ་ཁ་མཆུ་ཐུག་པ་ཡིན་ན་གནས་ཚུལ་འདི་རིང་རུ་མ་གཏོགས་ཐུང་རུ་འགྲོ་གི་མ་རེད། དེའི་སྐབས་ནང་ལོགས་ལ་ཁོ་རང་གི་སྨྲ་བརྗོད་རང་དབང་ཡིན། སྐུ་ཞབས་གཅིག་གིས་འདི་འདྲས་བྱས་པ་ཡིན་ན་དཔེ་མ་སྲིད་ཚབས་ཆེན་རེད་བྱས་བྱས། ཨ་ནི་ཁོ་རང་གིས་འདི་བཤད་པ་ཡིན་ན། ཨ་ནི་འདི་མི་གསུམ་པ་བཞི་པ་གི་ཨམ་ཅོག་ནས་གོ་བ་ཙམ་གྱིས་འདི་འདྲས་བཤད་པ་ཡིན་ན་བདེན་པ་ཆགས་ཀྱི་ཡོད་མ་རེད། འདི་སྤྱི་ཚོགས་འཁྲུག་འགྲོ་གི་ཡོད་རེད་བ། སོང་ཙང་ཁོ་རང་གི་མིག་གིས་མཐོང་། ཁོ་རང་གི་མདུན་ལ་འདི་འདྲའི་རོ་བྱས་པ་ཡིན་ན་ཁོ་རང་ཏན་ཏན་ད་འགན་འཁྱེར་བའི་ཐོག་ནས་ང་ཚོ་ནང་བཞིན་གདོང་པ་སྟོན་ཅིག་བཀའ་མོལ་གནང་དགོས་ཀྱི་རེད་མ་གཏོགས། ཨ་ནི་སྒྲ་སྒམ་འདི་འདྲའི་ཅིག་སྒང་ལོགས་ལ་ཨ་ནི་ག་རེ་ཟེར་དགོས་རེད། སྡིངས་ཆ་ཆུང་ཆུང་སྤྱི་སེམས་སྤུངས་ས་འདྲ་བོ་འདི་འདྲའི་ནང་ལོགས་ལ་འདི་འདྲའི་བཀའ་མོལ་ཅིག་གནང་། ཨ་ནི་ཁོ་རང་བཀའ་མོལ་གནང་ནས་ཁོ་རང་བསམ་པ་ལ་སྤྱི་སེམས་སྤུངས་ས་ནང་ལོགས་ལ་ད་ཁོ་རང་ལ་ཡང་དགའ་མོས་བྱེད་མཁན་དང་ཁོ་ཚོ་ལ་ཡང་དགའ་མོས་རྒྱབ་སྐྱོར་བྱེད་མཁན་རྐྱང་རྐྱང་ཅིག་ཡོད་རེད་བསམ་པ་ཡིན་ན་ཁོ་རང་ཁོ་ནོར་བ་རེད་རེད་བ། ཁོ་རང་གིས་བཀའ་མོལ་ག་རེ་གནང་དགོས་ཀྱི་ཡོད་མེད་ངས་ག་རེ་ཧ་གོ། སྤྱི་སེམས་སྤུངས་ས་ནང་ལ་བཀའ་མོལ་ག་རེ་གནང་བ་འདི་ང་ལ་ཚུར་བཏང་ཡོང་དགོས་རེད། ངས་འདི་དྲང་པོ་མི་འདུག་འདི་དྲང་པོ་བྱུང་མི་འདུག་བྱས་བྱས་ངས་ངོ་དེབ་ནང་ལ་བཞག་པ་རེད། སོང་ཙང་དེ་ཡིན་དུས་ཙམ་པ་ད་རིང་ཡ། ཏན་ཏན་ཁོ་རང་ཐད་ཀར་རྒྱང་སྲིང་མ་ཡོང་ཀ་མེད་ར་བ་ཁག་སོང་། སོང་ཙང་ད་རིང་གི་འདི་ཨ་ནི་ངེད་ཀྱི་ག་རེ་ཟེར་བ་ད་ཨིན་ཕོར་མེ་ཤན་ཡིན། དབྱིན་ཇི་ཡིན་ན། ཨ་ནི་གོ་རྟོགས་ཡིན། ད་བོད་སྐད་ཡིན་ན་རེད་བ། ཁྱེད་ཀྱི་སང་ཉིན་གནངས་ཉིན་ཀ་གཞེས་ཉིན་ཀ་ག་དུས་ཡིན་ན་ངེད་ཀྱི་གཟུགས་པོ་དང་ངེད་ཀྱི་ ནང་མི་དང་ང་དང་མཉམ་དུ་ལ་དཀའ་ངལ་ག་རེ་འདྲ་བོ་ཞིག་འཕྲད་པ་ཡིན་ན། དེ་གི་འགན་དེ་ཁོ་རང་རང་འཁྱེར་དགོས་ཀྱི་ཡོད་རེད། མ་གཏོགས་ཅིག་གིས་ཁོ་རང་གིས་ང་ལ་ཡང་ཟུར་དུ་ཁ་པར་བཏང་བྱས། ཁོ་རང་བདེན་པ་ཡིན་ན་བདེན་པ་ཡིན། ངས་འདི་བཤད་མེད། ངས་འདི་ཆ་ཚང་འདི་འདི་འདྲས་བྱས་ནས་བཤད་པ་ཡིན། ཁྱོད་རང་གིས་འདི་འདྲས་བཀྲམ་བཞག་འདི་ཡག་པོ་མ་རེད། བྱས་བྱས་གནས་ལུགས་ལྡན་པ་བྱས་ནས་བཀའ་མོལ་གནང་བ་ཡིན་ན་འགྲིག་གི་ཡོད་རེད་ད། ཁོ་རང་གིས་བཀའ་མོལ་འདི་ག་རེ་གནང་གི་འདུག་ལབ་ན། ཁྱོད་རང་ཨ་ནི་བུ་མོ་འདི་དང་འབྲེལ་བ་ག་རེ་ཡོད། སྤྱི་འཐུས་པད་མ་འབྱུང་གནས་དང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཉམ་དུ་འབྲེལ་བ་ག་རེ་ཡོད། ཁྱོད་ག་རེ་བྱས་ནས་བཤད་པ་ཡིན། ག་རེ་བྱས་ནས་ཉར་བ་ཡིན་ངོ་དེབ་ནང་། འདི་བཞག་ཆོག་གི་མེད། དེ་འདྲའི་གཅིག་གི་ད་གཅིག་གི་སྣང་ཆུང་དང་དེ་འདྲའི་གཅིག་གི་ག་ལ་བར་ད་མཐོང་ཆུང་ཅིག་རེད་པ། བརྙས་བཅོས་རེད་པ་ད་དེ། སོང་ཙང་དེ་འདྲའི་ཅིག་གནང་གི་འདུག་དེ་ཡིན་དུས་ཙམ་པ་རྣམ་པ་ཚོ་གི་མཁྱེན་རྟོགས་ཙམ་ཡིན་ཅེས་ལ་ཞུ་ཡ་ཡིན་ཟེར་བ། ང་ཡིན་ན་སྤྱི་བཏང་ནི་འདི་འདྲས་ཅིག་གི་ག་རེ་ཟེར་དགོས་རེད། མགོ་སྒུར་དགོས་ཡ་དང་གཉའ་ཆག་དགོས་ཡ་དང་སྐྲག་དགོས་ཡ་དང་ཞེད་དགོས་ཡ་འདི་འདྲས་ཅི་གང་ཅིག་མེད། སོ་སོ་གིས་ག་རེ་བཤད་པ་འདི་སོ་སོ་གི་ལྷག་བསམ་རྣམ་དག་བཤད། སོ་སོ་གིས་ག་རེ་བཤད་པ་འདི་སྤྱི་པ་རང་ལ་ཡ་བསམ་བློ་བཏང་ཅིག་ངོ་དེབ་ནང་ལ་བཤད་ཀྱི་ཡོད་མ་གཏོགས། ཡང་ཁོ་རང་ལ་ཡ་སྒེར་གཅིག་ལ་ཡ་གཅིག་གི་ཞེ་པོ་གཅིག་གི་ཚེ་སྔོན་མ་ཕ་རྩིས་བུ་སྡུག་ངོ་ནས་ཨ་ནི་གཅིག་གི་རྩིས་སྤྲོད་རྩིས་ལེན་འདྲ་བོ་བྱེད་ཡ་འདི་འདྲ་གང་ཡང་མེད། དེ་ཡིན་དུས་ཙམ་པ་ངེས་པར་དུ་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ཁོ་རང་དེ་ཐད་ཀར་རྒྱལ་མཚན་གཟིགས་ཀྱི་ཡོད་ན། ཁོ་རང་གི་སྤུན་ཀྱག་ཚོ་གིས་གཟིགས་ཀྱི་ཡོད་ན། སྤུན་ཀྱག་ཚོ་གིས་ཁོ་རང་ལ་ལན་ག་རེ་འདྲ་བོ་ཞིག་སྤྲད་ཀྱི་ཡོད་ན། ལན་འདི་ཆ་ཚང་བ་ཞིག་དང་ལན་འདི་ཡག་པོ་ཞིག་སྤྲད་རོགས་བྱེད་པ་མ་གཏོགས། ཐ་མ་གཅིག་དམག་མི་གི་རྙོག་དྲ་འདི་འགོ་གཅིག་བཙུགས་ཚར་བ་ཡིན་ན་ང་ཚོ་མང་པོ་ཅིག་ཕུང་གི་རེད་ད། ཁྱེད་རང་ཚོ་མང་པོ་ཅིག་ཕུང་གི་རེད་ད། ལན་སུས་སྤྲད་ཀྱི་ཡོད་ན་སྤུན་ཀྱག་ཡིན་ཟེར་ཅིག་ལན་སྤྲད་ཀྱི་ཡོད་ན་ལན་ཡང་དག་པ་ཞིག་སྤྲད་རོགས་བྱེད། ངས་ཀྱི་ཀོང་པོ་ཡིན་དེ་ངས་སུད་སི་དེ་དར་ནག་གི་སྟེགས་དཔོན་རེད་བྱས་ཅིག་ངས་ཐད་ཀར་རྒྱལ་མཚན་ག་བ་ནང་ལ་བཤད། དགོངས་པ་བཞེས་དགོས་ཀྱི་རེད་ད་དེ་ཚོ་ཚང་མ་ལ། ཁྱོད་རང་ཚོ་གིས་བཤད་པ་འདི་བཤད་ཆོག་གི་ཡོད་པ་དང་ངས་བཞག་པ་འདི་བཞག་ཆོག་གི་མ་རེད་ཟེར་བ་ཡིན་ན། ག་གམ་ཅིག་བདེན་པ་ཡོད་རེད། ག་གམ་ཅིག་བདེན་པ་ཆགས་ཀྱི་རེད། འདི་དགོངས་པ་ངེས་པར་དུ་བཞེས་རོགས་བྱེད་ཞུ་ཡ་ཡིན། གཞན་པ་གང་ཡང་ལབ་ཡ་མེད་རེད་བ། ཨ་ནི་ཁྱོད་རང་ཚོ་ལ་ཞེ་པོ་ཅིག་སྤུན་ཀྱག་འདྲ་བོ་འདི་འདྲ་མང་པོ་ཅིག་བཏུལ་ཡ་ཡོད། ཨ་ནི་གཅིག་གིས་གཅིག་ལ་ཡ་དཔུང་སྔོན་ཚེ་ཞེ་པོ་ཅིག་བྱེད་ཡ་ཡོད་བསམ་ས་རང་དྲན་གྱི་ཡོད་ན་ནོར་བ་རེད་ད། བརྒྱ་ཆ་100་ནོར་བ་རེད་ད། མི་སྤྲེའུ་ཁམ་པ་ཅིག་མག་ས་གཡུག་ཚེ་འགྲོ་མཁན་དེ་འདྲའི་མི་མེད་ད། རེད་བ། ཟླ་བ་ལ་4500་ལྷག་ཟ་མཁན་གྱི་རེད་མི་ཅིག་ཁྱོད་རང་ཚོ་4500་ལྷག་ཟེར་དང་ངས་ཀྱི་ཨིན་ཤུ་རན་སི་ལབ་ཀྱི་རེད་བ། ཨིན་ཤུ་རན་སི། ཨ་ནི། 170,000་གི་ཨིན་ཤུ་རན་སི་ཡིན། དེ་ཚོ་ཚང་མ་ཁྱོད་རང་ཚོ་གིས་གྲུབ་ཐུབ་ཀྱི་ཡོད་ན་ཁྱོད་རང་ཚོ་ག་དུས་ཡོང་ཚེ་གྲི་རྒྱབ་དགོས་ཀྱི་ཡོད་ན་རྒྱབ་ཤོག་ཨ། འོ་རྒྱུག་པ་རྒྱག་དགོས་ཀྱི་ཡོད་ན་རྒྱབ་ཤོག་ཨ། ང་ཚོ་འདི་ད་ག་རང་མ་གཏོགས་གཞན་པ་གང་ཡང་ལབ་ཡ་མེད་རེད་བ། ཨ་ནི་སྐད་ཆ་མང་པོ་ལབ་ན། སྐད་ཆ་འདི་ལ་ཡ། ཡར་འཐེན་ཅིག་མར་འཐེན་ཅིག་བྱེད་ཅིག་མང་པོ་ཞིག་འདི་གནང་འདི་རེད་བ། སོང་ཙང་། སོ་སོ་འདྲ་བོ་ཅིག་ཡིན་ན་ཞེ་པོ་ཞེ་པོ་ཅིག་བདེ་པོ་ཡང་མེད་རེད་བ། ཨ་ནི། ཧ་ལམ་གནས་སྐབས་ཅིག་རིང་ག་ངལ་གསོ་རྒྱག་དགོས་དྲན་སོང་ན་དེ་རིང་ལྕགས་སྲིན་པོ་ཞེ་པོ་བཟོས་ཡོང་གི་འདུག་ཡ་ཅིག་ཧ་ལམ་མ་སོང་ན་དཔེ་ཐུབ་ཚད་རོགས་ཞིག་བཏང་ཡོང་གི་འདུག་སོང་ཙང་། འདི་གི་ཐད་ཀར་རྒྱལ་མཚན་ཐོན་པ་ཡིན། ཨ་ནི་ཚང་མ་ལ་སྐུ་གཟུགས་ལ་ཡང་ཐུགས་ཅག་གནང་རོགས།